མ་ང་འདི་ནས་ཧྲི་པིན་ཅིག་བཟོ་དགོས་ཐུག་སོང་། ལྟེ་བ་ཅིག་ན་ང་ཧྲི་པིན་འདི་འདྲས་མ་གུ་བྱེད་དགོས་བསམ་དྲན་འདྲ་ནི་ཡང་། ཅིག་མ་གུ་རུང་དགོས་ཐུག་སོང་། དེ་ང་དེ་རྒྱབ་ལོགས་ལ་མི་ཁ་ཤས་ཅིག་གི་པ་ཞིབ་ཅིག་བཤད་ད་ན། དེ་ཁྱོད་ཚོ་བསམ་པ་ཞིབ་ཅིག་བྱེད་ཤེས་བསམ་དྲན་རེད་པ། ཨ་ནི་ཁྱོད་ཚོ་ལས་དགའ་ཉེ་ཡོད་ཀྱི་རེད་དེ་ང་ལས་དགའ་ཉེ་ཡོད་རེད། ང་ལ་བུ་འཇུག་གི་མ་རེད་པ་ཚུར་བཤད་ལེ་ན། ང་ཐེངས་མ་ཁ་ཤས་རང་ང་དེ་རྒྱབ་ལོགས་ལ་བཤད་དེ་ཡིན་དུ་ཚུ་དེ་རེད་བཤད་དེ་གནང་ད་མ་བཤད་དྲ་ཡིན་ན་ལས་ད། བཤད་ཉེ་གི་བཤད་ཅིག་ཞུ་ས་ང་ར་བཟོད་པ་སྒོམ་དེ་ཡིན། ད་དེ་རིང་ངས་འདི་ནས་མ་ཧྲི་པིན་བཟོ་ལ་དེ་ཨ་ནི་གྲོང་པ་ང་དེ་གྲོང་པ་དེ་མི་ཁ་ཤས་ཅིག་གིས་ང་ལ་ཞིབ་ཅིག་བཤད་གནང་ས། ཨ་ནི་ངས་དེ་རིང་འདི་ནས་མ་ཧྲི་པིན་ཅིག་བསྐུར་ཅིག་རང་ལ་བྱིན་གའོ་ཡིན། ད་ལོ་ང་དེ་རྒྱབ་ལོགས་ལ་འདྲ་མ་འདྲ་བཤད་ཤི་ད་ངས་གོ་ས་ཚད་ལས་གོ་ཐུང་། ཅོ་ཅེར་པ་ང་གི་ཁྱོད་ཚོ་དེ་འགྲོ་ས་ལམ་ཀ་རེད་པ་ཡིན་ན་ཟ་ས་ཁ་ཀ་རེད་པ་ཨ་ནི་འདྲ་མ་འདྲ་ཞིབ་ཅིག་བཤད་དུ་གོ་ལ། ལྟོ་གོས་རང་རང་སོ་སོ་རེད། ཚ་བོ་རང་རང་སོ་སོ་རེད། ཨ་ནི་རང་དེ་ཚ་བོ་རང་སྐྱེས་དང་འགྲིག་རེད། མི་ལ་བཤད་པ་ལ་རང་ཉིན་དང་པོ་རང་ཡམ་ཅིག་སྐྱེས་རེད། རང་རྐྱེན་སློབ་མ་གོང་དེ་མ་པ་མི་རྐྱེན་སེམས་པོ་རུ་དུ་དྲག་གོ་སི་དེ་ཡང་ངོ་ཅིག་བཤད་རྒྱུ་ཡང་འོང་དོ་འོང་དོ། ཅི་པ་ཅི་ཟེར་བ་གཅིག་སྐུམ་གཉིས་སྐུམ་བྱས་སུ་ཏོ་ལོ་དེ་རྒྱབ་ཆུ་དེ་ཚོ་ལ་མི་གཉིས་ཅིག་བཤད་བྱས། ང་དེ་རྒྱབ་ལོགས་ལ་འདྲ་མི་འདྲ་བཤད་དེ་ཡིན་དུ་ཚོ་ཁ་ལ་བདག་པོ་རྒྱག་ན་དྲག་ད་འོང་དོ་མེད། དེང་སང་ཁ་གི་བདག་པོ་མ་རྒྱག་ད་འོང་དོ་འོང་དོ་ཁ་དེ་ལ་ཉོག་འོང་དོ། ང་རྒྱ་མོ་མ་རེད་དེ་ར་པ་མ་རེད་ད་ཅིག་ན་ཅིག་མ་རེད་ད་ང་ཟེར་བ་སྐུམ་དེ། ཟེར་བ་རྒྱག་ཉིན་འདེམས་འདྲ་ཁྱོད་ཚོ་ལ། ཁྱོད་ཚོ་བཤད་ཉིན་འདེམས་ན་ང་ཁྱོད་ཚོ་ལ་ཕ་ཁ་ལན་སློག་ཉིན་འདེམས་འདྲ། ཡིན་ན་ལས་མི་ལ་ཟེར་བ་སྐུམ་ན་ཚད་ཤི་ཡོད་ད། ད་ལོ་རྒྱ་མ་འདྲ་མི་འདྲ་བཤད་ཤི་ད་ངས་གོ་ས་དེ་ཚད་ལ་གོ་ཐུང་ཏེའོ་ཏེ་སེང་། ཁ་ལ་བདག་པོ་རྒྱག་ན་འདྲ་ར་འོང་དོ་རྒྱབ་ལོགས་ལ་འདྲ་མི་འདྲ་བཤད་དེ་ཡིན་དུ་ཚོ་ལ་བས། རང་དེ་ཚ་བོ་རང་ཕ་སྐྱེས། རང་དེ་ཚ་བོ་ཧྲ་ཏག་ཏག་བྱས་སྐྱེས་ད་མི་ལ་ཇུས་གཏོགས་གཏོང་མ་རེད། གཅིག་རྒྱབ་ལོགས་དེ་མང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 ་འདྲ་མི་འདྲ་བཤད། ལབ་གོ། ཕྲེང་བ་ཁོ་ཁ་གི་མ་ནི་གྲོང་ཁྱོད་ཚོ་དེ་རྒྱབ་ལོགས་ལོགས་དེ་བཤད་ཨན་ཅོ་ཕན་པ་ད་ནི། ད་ལྟེའོ་ཁ་ལ་བདག་པོ་རྒྱག་ན་འདྲ་རེད། ལྟེའོ་ཏེ་སེང་ཁ་ལ་ཁྱོད་ཚོ་ང་དེ་རྒྱབ་ལོགས་འདྲ་མི་འདྲ་བཤད་རྒྱུ་བཞག་ན་འདྲ་རེད། ཅི་བ་འོང་དོ་ཛོ་ལ་ཅེ་མི་ཉིན་འདྲ་འོང་དོ་འོང་དོ། ཁྱོད་ཚོ་བསམ་པ་ལ་ཁྱོད་ཚོ་ཞིབ་ཅིག་བཤད་ཅེས་བྱས་ང་ལ་ཚུར་བཤད་ཉེ་རག་མ་རེད་བསམ་དྲན་འགྲོ་པ། ཁྱོད་ཚོ་ལས་དགའ་ཉེ་ཡོད་དེ་ང་ལས་དགའ་ཉེ་ཡོད་ར་ཧ་གོ་འགྲོ་པ། ད་ཐེམ་ཅིན་མེད་གཉིས་མེད་ད་ལོ་གཅིག་བཤད་པ་ཧ་གོ་ག་ཅན་གོ་ཙ་དེ་ཚེ་ལ་ཐབས་ཆེ་ཚེ་ཡིན་ནི། ཁྱོད་ཚོ་བཤད་ལ་ཡིན་ཉེ་བྱས་ཤོག་ཨ། ང་གི་ཁྱོད་ཚོ་དེ་འགྲོ་ས་ལམ་ཀ་དེ་ན་ཟ་ས་ཁ་ཀ་དེ་ན་འདྲ། ངོ་ཚ་ལ་ཅི་མེད་ན་མི་ཁ་ཤས་ལ་འོང་དོ་འོང་དོ་བེད་པ་ཁ་ཉ་ང་བེད་པ་འོང་དོ་འོང་དོ་ཁ་བེ་ལེན་འཇམ་ཙི་ཅི་བཤད་བཤད་ཉིན་གི་རྒྱབ་བལྟས་དང་བེད་པ་འོང་དོ་འོང་དོ། ཅི་ཞིབ་ཅིག་རྒྱབ་ཤེས་རེད་ཞིབ་ཅིག་རྒྱ་ཅེ། རང་དེ་ཚ་བོ་རམ་ཡམ་སྐྱེས་མི་ལ་ཇུས་གཏོགས་བཏང་མ་ར་གོ་གྲུབ་པ། ང་ཡམ་རེད་ན་ཁྱོད་ཚོ་ལ་ཅིག་ཕན་ཐོགས་མེད་དེ་གོ་རེ་རེད་ན་ང་ཁྱོད་ཚོ་གོ་ཙམ་མོ་ཙི་ཕིན་ཞར་ཅིག་རེད་ལ་མ་རེད། ཁ་ལ་བདག་པོ་རྒྱག་ད་ལོ་ང་དེ་རྒྱབ་ལྗོངས་འདྲ་མི་འདྲ་བཤད་ཤོག་གོ་ཙ་དེ་ཚེ་ལོ་ངས། ཁྱོད་ཚོ་ཅོ་བཤད་ལ་ཡིན་ན་བཤད་ཤོག་ཨ། ཡམ་མ་འདས་ན་གོ་ཙ་ཤོག་ཚོང་ཁང་གོ་ཤོག་ང་བེ་པ་ཚོང་ཁང་གོ་ཡས། ཁྱོད་ཚོ་ལ་ཅོ་བཤད་ལ་ཡིན་ན་ཤོག་ང་དེ་རྒྱབ་ལོགས་འདྲ་མི་འདྲ་བཤད་མ་ལ་རོགས། འོ་དེ་ང་དེ་རྒྱབ་ལོགས་ལ་འདྲ་མི་འདྲ་བཤད་དེ་ཡིན་དུ་ཚོ་ལ་བཤད་ཡིན་ད་ཡ།